ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ། ད་དེ་རིང་གི་བི་ཌི་ཡོ་འདི་ག་རེ་ཡིན་ལབ་ན། སྤྱི་ཟླ་5་པའི་ཏ་རིག་5་ལ་ང་ཚོ་སྐད་འབོད་འདི་གཏན་འཁེལ་ཚར་ཤག་འདི་གཏན་འཁེལ་ས་ས་ཆ་འདི་ང་རང་ཚོ་རི་པབ་ལིག་ལ་རེད་ཤག་ཨ་ནི་རི་པབ་ལིག་ནི་བ་སྟིལ་བར་དུ་ང་རང་ཚོ་ཞི་བའི་གོམ་བགྲོད་འགྲོ་ཡ་རེད་ཤག་ཚང་མ་ར། ཨ་ནི་འདི་ལ་དུག་ལོག་ཡིན་གཅིག་མིན་གཅིག་ནག་པོ་གོན་ནས་ཕེབས་རོགས་བྱེད་ལགས་སོ། དུག་ལོག་ནག་པོ། ཨ་ནི་ཆུ་ཚོད་3་པ་ནས་སི་ཊར་ཊི་རེད། ཆུ་ཚོད་3་པ་ཏག་ཏག་ཏིག་ཏིག་ལ། རི་པབ་ལིག་ལ་ཡིན་གཅིག་མིན་གཅིག་དུས་ཚོད་ཏག་ཏག་ལ་ཕེབས་རོགས་གནང་། འདི་ནི་ཞི་བའི་གོམ་བགྲོད་ལ་ཕེབས་རེད་ཤག་ཨ་ནི་ཊི་ཤར་ནག་པོ་ཇེ་ཀེ་ཊི་ནག་པོ་ཡིན་གཅིག་མིན་གཅིག་ནག་པོ་གོན་ནས་ཕེབས་རོགས་གནང་། གལ་སྲིད་རང་ཚོ་གི་སྤུན་ཀྱག་སྤུན་སྤུན་མཆེད་པེ་རིས་ལ་བཞུགས་བསྡད་ཡོད་ན། སྟོང་པ་ཡོད་ན་རྒྱུགས་ལ་ནི་ཁ་པར་ཡིན་གཅིག་མིན་གཅིག་བཏང་རོགས་གྱིས། སོ་སོ་གི་སྤུན་ཀྱག་དེ་ཚོ་ལ་ར་དྲན་གསོ་བླང་རོགས་གྱིས། ཧྥ་རན་སི་ལ་ད་ལྟ་རྒྱ་མི་གི་དཔོན་པོ་ཡོད་ན་མེད་ན་ཁོ་རང་ཚོ་ཁེར་རྐྱང་སྐོར་སླེབས་འདུག་ཞི་ཅིན་ཕིང་སྐོར་སླེབས་འདུག་ད་ད་ལྟ་སྐད་འབོད་མ་བརྒྱབ་ན་ག་དུས་རྒྱབ་སྐད་ལ་ནི། ད་ང་རང་ཚོ་པེ་རིས་གི་མི་མང་ཡིན་ད། བོད་རྒྱལ་ལོ།